8 नवंबर 2016 की रात्रि को 12 बजे से वर्तमान में जारी 500 रुपए और 1000 रुपए के करेंसी नोट लीगल टेंडर नहीं रहेंगे। ང་ད་ལྟ་ཡོད་ས་དེ་ཡིན་ན་ཨ་ནི་བཞུགས་སྒར་རྡ་རམ་ས་ལ་གི་མེག་ལོ་གན་ཇི་གི་ཁྲོམ་གཞུང་ལ་ཡོད་པའི་གི་པན་ཇབ་གི་དངུལ་ཁང་གི་སྒོ་ཁ་དེ་རེད། དེ་ལ་ཡིན་ན་ད་ལྟ་དགོང་དག་གི་ཆུ་ཚོད་3་པ་ཡས་མས་ཅིག་རེད་དེ། ཨ་ནི་མི་མང་པོ་གིས་བང་བསྒྲིགས་བྱས་པས་ཏེ་སོ་སོ་གི་དངུལ་སྨར་500་དང་1000་ཉར་སྡོད་ཀྱི་དེ་ཚོ་ཡར་བླུག་ཡག་གི་ཐབས་ཤེས་བཏང་གི་འདུག་ད་ལྟ་ཕྱི་ལོགས་ལ་མི་དེ་འདྲ་མང་པོ་ལྷག་བྱས་ཨ་ནི་ནང་ལོགས་ལ་ད་ལྟ་མི་དཔེ་མང་པོ་འདུག་ད་ཅིག་པེ་ཤ་500་ལོ་དང་1000་ལོ་དེ་བརྗེ་པོ་རྒྱག་ཡག་གི་སྲིད་ཇུས་གསར་བ་ཞིག་སླེབས་ཡོང་དུས་ཨ་ནི་ཅིག་མི་མང་ལ་ཡང་དཀའ་ངལ་ག་རེ་འཕྲད་དགོས་རེད་བསམ་གི་འདུག་མི་མང་ལ་འདྲ་ཟིན་ག་ཅིག་ད་གཞན་པ་རྒྱ་གར་མི་མང་མ་ཤེས་དུས་ང་ཚོ་བོད་པ་འདྲ་ཟིན་ན་ད་ཅིག་བོད་ནས་ཡར་ཡོང་ནས་གནས་སྐོར་བ་མང་བོ་ཟིག་དེ་ད་ཨ་དར་ཀར་ཌི་ཡོད་མ་རེད། སྒོར་མོ་བརྗེ་ས་མ་རག་ག་དཀའ་ངལ་ད་གནས་སྐོར་ཡོང་ནས་ད་ད་བར་མང་ཤོས་ར་ད་དེ་དཀའ་ངལ་འཕྲད་གི་ཡོད་པ་100%་རེད། ངའི་ཕ་ཡུལ་ནས་ཡར་མི་ཁ་ཤས་ཟིག་ཡོང་ཁོ་ད་ཁྱོན་བསྡོམས་བཞག་ན་ཅིག་འབུམ་གཉིས་གསུམ་ཟིག་རག་ཡག་གི་ཐབས་ཤེས་རེ་འཐེན་ཁོ་ད་དེ་ཉི་མ་རེ་རེ་4000་མི་དགོས་པར་གྱི། ད་དངུལ་ཁང་ནང་ཡར་བླུགས་བཞག་ན་མ་བཏོན་ཐུབ་གི་མ་རེད་ཟེར། ཉི་མ་རེ་རེ་2000་རེ་མ་གི་བཏོན་ཐུབ་གི་མ་རེད་ཟེར། ད་དེ་ཡི་བཞག་ན་ང་ཚོ་བོད་པ་བོད་ནས་ཡར་ཡོང་ནི་ཆེ་བ་དེ་དཀའ་ངལ་འཕྲད་ནོ་100%་རེད། ད་རྒྱ་གར་མི་མང་ང་ངས་རྒྱ་གར་སྐད་ད་གོ་གི་མེད་ཁྱེད་ཧོ་མི་ཤེས་མ། ད་ལྟ་ཚོང་ཏིས་སྐྱོ་རུ་འགྲོ་ཤག་ག་ལ་ན་500་ལོ་དང་1000་ལེན་ཡ་ཡོད་མ་ར། ཨ་ནི་འོ་འདི་གི་ཏིས་དཀའ་ངལ་རུ་འཕྲད་ཀྱི་འདུག་ར། ང་ཚོ་འདི་དེ་འདྲ་ད་དཀའ་ངལ་འཕྲད་མ་སོང་། ཨ་ནི་ང་ཚོ་ཨོ་ཌར་ལེན་དགོས་ར། ད་ཅིག་ཟླ་བ་གཉིས་གསུམ་སྔོན་ལ་ཨོ་ཌར་ལེན་རྒྱུ་འདི་ཚོ་ག་ཅིག་ཨེ་ཌི་ཝན་སི་ལེན་ཡོད་ར། ད་འདི་པེ་ཤ་ཉི་མ་རྙིང་པ་དེ་ར། འོ་འདི་གི་ཨ་ནི་ཅིག་བརྗེ་པོ་རྒྱག་ག་འགྲོ་དུས་དཀའ་ངལ་འགྲོ་འཕྲད་སོང་། གཞན་པ་འདི་དམིགས་བསལ་ད་དཀའ་ངལ་འཕྲད་མ་སོང་། ཐེངས་མ་གསུམ་བཞི་བརྗེ་པོ་རྒྱག་ག་འགྲོ་ཁེས་མི་རོགས་པ་དེ་མཉམ་དུ། བླུག་ག་ད་འགྲོ་མེད། ང་འདི་བརྗེ་པོ་རྒྱག་ག་གཅིག་པོ་ཕྱིན་པ་སྒོར་མོ་4000་4000་འདུག་འོ་འདི་མ་གཞན་པ་ད་དཀའ་ངལ་འཕྲད་མ་སོང་། ཚོང་ད་ཉི་མ་ཁ་ཤས་ཤིག་ང་ར་ཚོང་ལ་ད་ཏིས་གནོད་འདུག་ག་ལ་ན་ང་ཚོ་ཅ་ལག་ཉོ་བ་ལ་མི་ལ་སེམས་མ་ཀ་སི་ཊ་མར་དགོས་ར། ཀ་སི་ཊ་མར་ལ་སེམས་མ་དགོས་ར་མེད་ན་ཚོང་འགྲོ་ཡ་ཡོད་མ་ར། འོ་འདི་ད་འདི་གནོད་ལ་ནས་ད་ཚོང་ངས་ད་ལྟ་རྩེད་མོ་རྩེ་ནས་ལབ་འདུག་གི། ད་མོ་དི་གི་འདི་བྱས་ནས་ནད་པ་ཡི་ཉུང་རུ་འགྲོ་འདུག་ལབ་ཡོད། ཟ་ཁང་ལ་ཁ་ལག་ཟ་མཁན་ཉུང་རུ་འགྲོ་འདུག་ཨ། ལགས་སོ་བཀྲ་ཤིས་བདེ་ལེགས་དང་པོ་ཚང་མ་ལ། ཨ་ནི་སྤྱིར་བཏང་ནི་ད་ང་རང་བསམ་ཚུལ་ལ་ང་ལ་ད་ད་ལྟ་དཀའ་ངལ་འཕྲད་མ་སོང་དྲང་པོ་བཤད་ན། སྤྱིར་བཏང་ནི་ད་ང་ཚོ་ཁ་བར་ནམ་རྒྱུན་ནས་འདུག་བ་ཚོང་རྒྱག་བསྡད་ཡོད་རེད་བ། ཨ་ནི་ལས་ཀ་བྱེད་ས་མེད་དེ་དེ་པེ་ཤ་ཀྲུག་ར་རོ་ཉར་བསྡད་ཡོད་རེད་བ། འོན་ཏེ་དཀའ་ངལ་ཞེ་དྲག་འཕྲད་མ་སོང་ང་རང་ལ། རེད། ད་འདི་ནི་སྤྱིར་བཏང་གི་ད་རུང་འདི་ཉི་མ་ཁ་ཤས་ཀྱི་ཧོབ་ཏུ་མེད་སྒོར་མོ་500་ལོ་དང་1000་ལོ་བཀག་འདུག་ཚང་མ་ལ་ང་ཚོའི་ངོས་ནས་ཅིག་དཀའ་ངལ་ཆེ་ཤོས་འགྲོ་ཆེར་ཟེར་ན་མགྲོན་པོ་ཡོང་དུས་ཚང་མ་ལ་ཁ་རེ་སྒོར་མོ་100་ལོ་ལོག་དགོས་ར། འོ་ད་ལོག་མ་ཐུབ་པའི་དཀའ་ངལ་འགྲོ་དང་ནི་མགྲོན་པོ་དེ་ཚོའི་ལག་ནས་100་ལོ་མ་རག་གི་དཀའ་ངལ་འགྲོ་ད་ད་སྤྱི་ཡོངས་ཀྱི་དཀའ་ངལ་འགྲོ་ཅིག་རེད་ཤག་ཨ་ནི་ད་ང་ཚོ་གོ་ཅིག་དཀའ་ངལ་ཆེ་ཤོས་འགྲོ་ཆེ་ཟིག་གི་དངུལ་ཁང་ནང་ནས་སྒོར་མོ་སིམ་མེ་མང་རིག་མི་རག་ག་ད་ང་ཚོ་ཚང་མའི་དཀའ་ངལ་ཆེ་ཤོས་འགྲོ་རེད། དངུལ་ཁང་ནང་ནས་སྒོར་མོ་མང་རག་ཡིན་ན་ད་དེ་ཧར་སི་ར་ཚང་མས་འཁུར་འགྲོ་ག་དེ་ཡིན་ད་དུ་ང་ཚོའི་ངོས་ནས་ཅིག་ད་ཅིག་དཀའ་ངལ་འགྲོ་ཅིག་མགྲོན་པོ་ཡོང་ན་ནི་ད་ངོས་ལེན་བྱ་མ་ཐུབ་པའི་དཀའ་ངལ་འགྲོ་དེ་འདྲ་ཅིག་འདུག་ག་རེ་ཅིག་ལབ་ན་ཁོང་ཚོས་ནི་སྒོར་མོ་500་གི་ཟེར་ན་500་གཅིག་པོ་ཟ་གི་མ་ར། ཨ་ནི་ནང་ནས་100་གི་ཟ་གི་རེད། 200་གི་ཟ་རེད། 300་གི་ཟ་རེད། ང་ཚོའི་ལག་ན་སིམ་མེ་མང་བོ་མེད་དུས་ཚང་མ་ར་ཡང་ཁི་རེ་ཅིག་ལོག་མ་ཐུབ་པ་དང་ནི་མགྲོན་པོ་དེ་ཚོ་ངོས་ལེན་བྱ་མ་ཐུབ་པའི་དཀའ་ངལ་འགྲོ་ཅིག་འདུག་ད་ཅིག་ད་གནས་སྐབས་ཀྱི་དཀའ་ངལ་ཆེ་ཤོས་འགྲོ་དེ་རེད་ཤག་སྒོར་མོ་500་ལོ་ལེན་ཡ་སྐོར་དཀའ་ངལ་འཕྲད་ཀྱི་འདུག་ཞུ་ཡ་དེ། ད་སྤྱིར་བཏང་གཞུང་གིས་མ་ལེན་ཟེར་དུས་ཙང་ང་ཚོས་ལེན་པ་ཡིན་ན་ཁྲིམས་འགལ་དུ་ཆགས་ཀྱི་ཡོད་རེད། ཡིན་ནའི་ལས་ད་ལྟ་ཕྱི་ལོགས་ནས་ད་ལྟ་འཆམ་འཆམ་ཕེབས་མཁན་རྒྱ་གར་གྱི་མི་མང་པོ་ཞིག་ཡིན་དུས་ཙང་ཁོང་ཚོ་དཀའ་ངལ་འཕྲད་ཀྱི་འདུག་བ། སིམ་མ་མ་རག་བྱས་བྱས་དེ་བྱས་ན་ངས་500་ལོ་ཁ་ཤས་ཤིག་ལེན་ཡིན། ད་ཡིན་ནའི་ལས་ད་ད་ལྟ་གཞུག་ལ་ཡ་ད་མི་མང་པོ་ཅིག་གིས་ལབ་དུས་ཙང་དེ་500་ལོ་ལེན་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་པ་དེ་དེ་གསུངས་རྗེས་ད་དེ་རིང་དཀའ་ངལ་ལོ་དེ་རིང་ནས་བཟུང་ནས་500་ལོ་ལེན་ཡ་མཚམས་བཞག་ཡིན། ཞེས་ཁ་སང་ནས་500་ལོ་ལེན་ཡ་ལེན་ཡིན། ད་ཊུ་རི་སི་ཕྱི་རྒྱལ་ད་ག་ཚོད་ཕྱི་ལོགས་ནས་ཕེབས་མཁན་རྒྱ་གར་གྱི་ཊུ་རི་ད་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་དེ་ཚོ་ཁོ་ཚོ་དཀའ་ངལ་འཕྲད་ཀྱི་འདུག་བ། ཞལ་ལག་མ་རག་བྱས་བྱས་ད་སིམ་མ་མི་འདུག་བྱས་བྱས་དཀའ་ངལ་འཕྲད་ཀྱི་500་ལོ་ལེན་གྱི་མི་འདུག་ཟ་ཁང་མང་པོ་ཅིག་500་ལོ་ད་དེ་ལེན་གྱི་མི་འདུག་ཁྱེད་རང་ཚོ་ལེན་གྱི་རེད་པས་མི་སྣ་ཡར་འཛུལ་ཡོང་དུས་ནས་དེ་སྐད་ཆ་དྲིས་ཀྱི་འདུག་ད་འོ་དེ་བྱས་ནས་ང་ཚོས་ད་དེ་ལེན་པ་ཡིན། ད་ལྟ་ཁ་ལ་ན་མང་ཆེ་གིས་500་ལོ་ལྟ་བུ་འདི་ལེན་གྱི་མི་འདུག་བ། ཁ་ལ་ན་ང་ཚོས་ཁ་ལ་ན་ཏིས་ཏིས་ལེན་གྱི་ཡོད་ཡང་ཚོང་ལེན་གྱི་མི་འདུག་བ། དེ་བྱས་ཁ་ལ་ན་ང་ཚོ་ཕར་ཌི་པོ་ཟིཊ་བྱས་ཡོད་པ་ས་འོ་འདི་གི་ཏིས་ཏིས་ལེན་གྱི་ཡོད་བ། ད་ད་རེས་ནས་ལེན་ཡ་མི་འདུག་ཁ་ལ་ན་གི་དེ་དེ་ངེད་ཀྱིས་མ་ལེན་ཟེར་ལེན་ན་ནི་དེ་ཉེན་ཁ་ཡོད་ལབ་ནས་ལབ་སོང་བ། ཁ་གི་འོ་འདི་གི་ད་ང་ཚོ་ཏིས་ད་རེས་ནས་ལེན་ཡ་མི་འདུག་ཕྱིན་པ། ཅིག་ཀ་སི་ཊ་མར་དེ་ཚོ་ལ་ཡང་དཀའ་ངལ་འཕྲད་ཀྱི་དེ་ཕར་ལོག་ཡ་དང་ཚུར་ལེན་ཡ། ལའང་ད་འོན་ཏེ་དཀའ་ངལ་ཆེ་ཤོས་འཕྲད་ཀྱི་འདུག་ད་ང་རང་དེ་ལ་མཉམ་ལས་བཟོ་གྲྭ་ལ་ཅིག་ལས་ཀ་རུ་བྱེད་དེ་གོ་ར་བ། ང་ཡི་ལས་ཀ་དེ་གཙོ་བོ་དེ་ད་ཚོང་གི་དེ་འབྲེལ་བ་ཡོད་ལས་ཀ་རེད། ཨ་ནི་ཡིན་ནའི་ལས་ཁུངས་ནས་པེ་ཤག་མ་ལེན་ལབ་བཞག་ཡོད་རེད། ཁ་སང་ཏ་རིག་9་ནས་ད་ཏ་རིག་9་ནས་པེ་ཤག་ཅིག་ལེན་ཡོད་མ་རེད། ད་འོ་ཟེར་ཉི་མ་ད་རིང་བརྩིས་ན་ཉི་མ་གསུམ་པ་ཡིན། ཉི་མ་གསུམ་ནས་ཚོང་ཅིག་བརྒྱབ་མེད། ནས་མདང་དགོང་ག་རེ་བྱས་ནས་འདུག་སྒོ་བརྒྱབ་ཡིན་ལབ་ན། ད་ཀ་སི་ཊ་མར་མང་པོ་ཅིག་ང་ཚོ་ཚོང་ཁང་དེ་ནས་སླེབས་བསྡད་ཡོད་ར། ཨ་ནི་ཕྱི་ད་ནི་འོ་ཁོ་ཚོ་ལ་ཕར་ཆེན་ཆེ་ཡ་ཀྲུ་ར་དེ་འདྲའི་མ་རག་དུས་ད་1500་ལ་རྙོག་དྲ་ག་ལ་ང་ཚ་དོ། ཨ་ནི་ཁོ་ཚོ་ཕར་ལོག་བཏང་ན་རྒྱག་ནི་འགྲིག་མི་འདུག་ཨ་ནི་དེ་ལ་སྒོ་བརྒྱབ་བཞག་ནི་ལས་སྟབས་བདེ་ཡ་འདུག་བསམ། མར་ཉོ་མཁན་སླེབས་ཀྱི་འདུག་ཡིན་ནའི་ཁོ་ཚོ་གི་པེ་ཤག་ཚང་མ་ད་500་དང་1000་ལོ་སྤྲད་ཀྱི་འདུག་ར། ཨ་ནི་ང་ཚོ་ནི་ལེན་དགོས་མ་རེད་བ། ཨ་ནི་ཚོང་ཅ་ལག་བཙོང་ཡ་མེད་ར་ད་ཁོ། ང་ཚོ་ནམ་རྒྱུན་ནི་དེ་ག་འདྲ་ཀཱར་ཅིག་སི་ཝེབ་མ་ཤིན་ཡོད་ར། དེ་འདྲ་ཡོད་མ་རེད་ང་ཚོ་ལ། ཨ་ནི་ཀཱར་ལེན་དགོས་མ་རེད། འོ་ཅན་ད་ཀེ་ཤི་མ་ཤིན་ཌིལ་བྱེད་ས་མེད། འོ་འདི་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་དེ་ནི་ཁྱོད་ད་ལྟ་སྒོར་མོ་ཡ་རབས་ལ་དགོས་ནི་བརྗེ་དགོས་ནི་རེད། སྤྱིར་བཏང་ད་སྒོར་མོ་4000་ཙམ་བརྗེ་འཇོག་གི་ཐོ་ཟིག་བརྗེ་དུས་ཁྱེད་རང་ཡ་ར་སྒོར་མོ་50000་ཙམ་བླུག་དགོས། 50000་ཙམ་བླུག་དུས་ཁྱེད་རང་ལྟོ་ད་ཕྱིར་ར་ལེན་དགོས་ན་ད་ཉི་མ་རེ་ལ་2000་རེ་ལེན་ཐུབ་ནི་རེད་ཟེར་འོ་གི་དེ་གི་ད་འདི་རྡོ་རྗེ་གདན་གི་ཚེ་ལེན་མ་ཐུབ་དུས་གི་ནི་དེ་ཕ་ཡུལ་ནས་ཡ་ར་ཡོང་ནི་ཆི་ག་ད་དེ་ངར་ཆ་འདི་ནས་ཡ་ར་རྡོ་རྗེ་གདན་ནས་འཇོག་དགོས། དེ་དེ་ཡིན་དུས་གི་ནི་དཀའ་ངལ་འཕྲད་ནོ་100%་རེད་ད། རེད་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 རེད། ཨའི་ཌི་པུ་རུཕ་མང་པོ་ཞིག་འདུག་ཌ་རའི་ཝིང་ལའི་སེན་སི་དང་ཨ་དྷར་ཀཱར་དང་ཨ་ནི་པེན་ཀཱར་དང་དེ་ཚོ་ཨ་ནི་འགྲོ་ཤོར་བྱས་ན་འགྲིག་ཤག་ངས་ད་ཨ་དྷར་ཀཱར་གཅིག་པོ་ཤོར་བྱས་ཡིན་པ། གཞན་པ་འདི་གའི་དཀའ་ངལ་འཕྲད་མ་སོང་། ཆུ་ཚོད་9་པ་ཙམ་ལ་འགྲོ་ཡིན། ཨ་ལས་ཆུ་ཚོད་9་པ། ཨ་ནི་ག་བ་ལ་འགྲོ་ཡིན་དངུལ་ཁང་། སི་ཊེཊ་བེང་ལ། སི་ཊེཊ་བེང་། ཨ་ནི་མི་མང་པོ་དེ། མི་དཔེ་མང་པོ་འདུག་ར། ཨ་ནི་ང་ཚོ་ལན་རྐུབ་དུས་འདྲ་བོ་རེད་ཤག་ར། ཨ་ནི་ཆུ་ཚོད་11་ཡོལ་ཙམ་ཚར་སོང་། པེ་ཤག་བླུག་ཐུབ་སོང་། ཨོ་བླུག་ཐུབ་སོང་། རེད་རེད། པེ་ཤག་བླུག་ཡ་ལ་ག་རེ་དགོས་འདུག་ང་ཚོ་ཡར་བླུག་ཡ་གཅིག་པོ་ལ་དེ་ཤོག་གུ་དེ་བརྒྱངས་ཤག་བེང་བུག་སྤྲད་ན་འགྲིག་གི་འདུག་ཁྱོད་འདི་ག་དུས་ཐོན་ནས་འདི་བང་སྒྲིག་ས། བང་འདི་བང་སྒྲིག་གི་ད་ཕལ་ཆེར་ཆུ་ཚོད་1་2་ཟིག་གི་ཡིན་རྒྱུ་རེད། ཆུ་ཚོད་1་ཡར་མར་ཟིག་གི་དེ་མོ་ཟིག་ནི། དངུལ་ཁང་གཞན་པ་སོང་བ་ཆོ། དངུལ་ཁང་གཞན་པ་སོང་བ་དེ་གི་མི་གི་ཁ་ཡོང་ན་ཕ་འདི་པན་ཇབ་ཡོང་འདི་དེའི་ནང་བང་སྒྲིག་གི་ཆུ་ཚོད་2་ཡ་བང་སྒྲིག་དེ་སྒོར་མོ་རྫོགས་པ་ཐ་ཟིག་དེ་གི་ཡར་སོང་བ། རེད་རེད། ཡིན་ཆུ་ཚོད་2་ཡ་འདྲ་ཟིག་བང་སྒྲིག་གི་སླེབས་འགྲོ་ཡོད་ཐ་ཟིག་དེ་གི་ནི་དེ་ཡར་ཡོང་གི་དེ། पूरा खत्म था। དེ་ནས་ཡར་གང་འགྲོ་ཡིན་ད། གང་འགྲོ་ཡིན། ཆུ་ཚོད་ང་སླེབས་ཡིན་ད། ད་ལྟ་10་པ་སླེབས། 10་པ་སླེབས་ཡིན་གང་འགྲོ་ཡིན། དེ་ག་ཞིག་ལྟ་ག་འགྲོ་ཡིན་ད། ང་མ་སོང་། ང་ད་ལྟ་སང་ཉིན་ཞོགས་ཀས་ལན་འདྲི་ནི་མ་དེ་རིང་དེ་འདྲ་ཡ་སེམས་ད་ཁ་ལག་ཟ་མ་གོ་ད་ཆ་དེ། ང་ད་ལྟ་གླུ་བ་འགྲོ་ཡ་རག་མ་སོང་། གང་ལ་བེང་ད་དངུལ་ཁང་དུ་ཚང་མ་འཚང་ཁ་རེད་དོ། གླུ་ག་ཡ་འགྲོ་ཡ་རག་མ་སོང་། བརྗེ་པོ་རྒྱག་ཡ་འགྲོ་ཡ་རག་མ་སོང་། ག་ལ་ནི་ང་ད་ལྟ་འདི་ལྷོད་ལྷོད་ཕྱིན་ཏེ་སྤྱི་ཟླ་12་ཀྱི་ཏ་རིག་30་བར་དུ་དུས་ཚོད་ཡོད་ར། ཨ་ནི་འདི་ག་ལ་ང་རང་ཚོང་ཁང་ལ་ངའི་ཚོང་ཁང་གི་ཊེག་སི་དང་དེ་ཚོ་ཏག་ཏག་སྤྲད་དགོས་ར། ཨ་ནི་ང་ཏ་རིག་30་བར་དུ་དུས་ཚོད་ལྷོད་ལྷོད་ཕྱིན་ཏེ་ཡར་བླུག་ཡ་ཡོད་རེད། ཕ་བླུག་ཡ་གི་ཕུན་ཤོག་སྦྱང་ཡ་དེ་སྔོན་མ་དེ་རང་འཇགས་རེད། རང་འཇགས་རེད་ཤག་རང་འཇགས་རེད་ཤག་འོ་དེ་གི་ཡར་སྤྲད་ན་ཨ་ནི་བེང་བུག་བྱས་ནས་སྤྲད་བཞག་ན་ཁོ་རང་རྒྱང་བཞག་གི་འདུག་ལགས་སོ། དཀའ་ངལ་འདྲ་ཞིག་བྱེད་མ་མི་འདུག་དཀའ་ངལ་མི་འདུག་ར། ལན་འགྲིག་ཡ་གཅིག་པོ་མ་ཤེས། དེ་ལ་ཕུན་ཤོག་ཅིག་ཁེ་ཡོད་ག་ད་ཆི་ཟིག་རེད། འདི་སྒོར་མོ་འདི་རེད། འདི་རྒྱལ་གཅེས་ཅན་པོ་རེད། ད་འདི་ནི་སྒོར་མོ་4000་རེད་རྒྱལ་ག་4000་ཐ་ཚི་འདི་གི་ནི་ད་རྒྱལ་ལོ་སྟོང་ལོ་ཅན་པོ་འདི་རེད། འདི་རེད། ཁྱེད་རང་འདི་4000་ཉི་མ་རེ་རེ་4000་རྒྱལ་གི་འདི་རེད། འདི་རེད། འདི་ངས་འདི་ཡར་བླུག་རྒྱུ་ཅན་པོ་རེད། བླུག་རྒྱུ་དང་རྒྱལ་གཅེས་གཉིས་ཀ་གི་ཕུན་ཤོག་གཅིག་རེད། ཁ་ཁ་རེད། འདི་ཁོ་གི་རྒྱལ་གཅེས་རེད། བླུག་རྒྱུ་བོ་ད་ཅི་ནམ་རྒྱུན་གི་དེ་བླུག་ས་ད་རེད། ཨོ་ད་རེད། དེ་འདི་རེད། ཨ་དར་ཀར་ཌི་དང་གཉིས་ཀ་དགོས་གི་འདུག་ཨ་དར་ཀར་ཌི་ཟིག་འདི་རེད་གི་དེ་ཁྱེད་རང་དུ་མོ་ཡང་དམ་ཆུ་གཉིས་གི་ཁྱིམ་ཚང་གི་ནང་ནས་དཔེར་བཞག་ན་ཁྱིམ་ཚང་གི་མྱི་གཅིག་ཁོམ་ཁོ་ག་ཅིག་དེ་གཅིག་ཁོམ་ཁ་མེད་ན་དེ་ཨ་དར་ཀར་ཌི་བཟུང་ཡོང་ན་བརྗེ་མི་ཆོག་གི། ད་དཀའ་ངལ་བྱེད་ཤེས་དེ་རེད། རེད། རང་རང་གི་ དོ་བདག་སོ་སོ་ཡོད་གི། དོན་ངོ་མ་བཤད་ན་ཨ་དར་ཀར་ཌི་ཡོད་དུས་གི་ནི་ད་དེ་མྱི་དེ་ངོ་མ་ཡིན་ནོ་དེ་གི་ཅིག་རྫུན་མ་བཟོ་བཟོ་ས་མི་འཇོག་གི། ད་རེད། དེ་གོ་སྐབས་དེ་མི་འགྲིག་གི། རེད་རེད་རེད། འདི་མང་གི་འདི་བཏང་ན་ད་དཔེར་བཞག་ག་ཆེ་ཞོག་ད་མི་གཞན་པ་ད་ངའི་ཁྱིམ་ཚང་གི་ནང་ནས་ངའི་སྐྱེ་དམན་འདྲ་འདྲ་ཟིག་གི་འདི་བཏང་ནས་ལེན་ཁ་ཆེ་ཞོག་ད་མོར་གེ་ས་ཡིག་རྒྱག་ཁ་བཞག་ཨ་དར་ཀར་ཌི་དེ་པར་ལོག་རྒྱབ་བི་དེ་གི་ད་ཡོང་རྒྱུ་ང་མི་ཁོམ་ཁོམ་མ་རེད། ང་ཡོང་བང་བསྒྲིགས་ན་ཁྱོད་མྱི་ཁུར་བོ་མང་གི་རྒྱག་རོགས་མེད། ཨོ་རེད་རེད་རེད། ད་འདི་ཆ་ངའི་ཅག་མི་མང་དཀའ་ངལ་ཟིག་མང་གི་ཅག་ཅག་ཅིག་ཟིག་ཅིག་ག་ཕན་ཐོགས་ཁོ་ནོ་ཟིག་འགོ་ཚུགས་མི་འདུག་ཨ་ནི་མཚམས་ཙ་འོ་ཅ་ལག་ལིས་འོ་ཕོན་ཆེ་པོ་ཉོས་བཞག་ན་འོ་500་ལ་སྤྲད་པ་ཡིན་ན་འོ་མ་ལེན་རང་ལེན་ཆགས་དེ། གལ་ཏེ་ད་ལྟ་ཉི་མ་ག་ལ་ང་ཚ་ད་དོ་འོ་སོ་སོ་བེང་ནང་ཕར་ཅེན་ཇི་བྱེད་ཡ་ད་དུས་ཚོད་འགྲོ་གི་འདུག་ནི་དེ་དུས་མཚམས་ཙ་ལེན་དགོས། འོ་རྒྱ་མི་སེར་དེ་འདྲའི་རོ་ལེན་དུས་མ་ཤི་ད་ལེན་གི་མེད། མཚམས་ཙ་ལེན་གི་འདུག་ཁ་ཤས་ཨིན་ཀམ་ཊེག་སི་མི་དེ་འདྲའི་གང་བྱུང་མང་བྱུང་བཏང་ཤག་ལབ་ཡོད་འདུག་མཚམས་མཚམས་ད་ལྟ་ཡིན་ན་ལེན་གི་ཡོད། ད་ལྟ་ཞེ་དྲག་ད་ལེན་གི་མེད། ད་ལྟ་ད་མང་ཆེ་ད་ག་རེ་ཅ་ལག་ཉུང་ཉུང་འགྲོ་ཁོ་རང་ཚོ་སྒོར་མོ་100་ལོ་དེ་འདྲ་ཁྱེར་ལེ་ཡོད་དང་། སྤྱིར་བཏང་ནི་ད་དེ་བསམ་ཚུལ་ད་ཁོ་རང་ང་ཚོ་གི་རྒྱ་གར་གྱི་སྲིད་འཛིན་ཁོ་རང་གི་བསམ་ཚུལ་ད་ནི་ད་ཁོ་རང་གི་ད་ལྟ་ད་དེ་ལས་འགུལ་སྤེལ་བཞག་གི་དེ་ཡག་པོ་འདུག་བསམ་གྱི་འདུག་ང་རང་གི་པར་སོ་ནལ་འགྲོ་བསམ་བློ་བཏང་ན་ད་ཁོ་དེ་ནང་ལོགས་ལ་ད་དངུལ་རྫུན་མ་དང་དངུལ་ག་བར་ད་ཁྲལ་མ་སྤྲད་མཁན་དངུལ་དེ་ཚང་མ་ཡར་ཐོན་སླེབས་ཀྱི་རེད་བ། འོན་ཏེ་ཡག་པོ་འདུག་བསམ་གྱི་འདུག་ད་ང་ཚོ་གཙོ་བོ་དེ་ང་ཚོ་དཀའ་ངལ་དེ་ད་ཉི་མ་ཁ་ཤས་འཕྲད་ཀྱི་རེད་བསམ་གྱི་འདུག་འོན་ཏེ་ང་ཚོ་གི་ད་གདོང་ལེན་བྱེད་དགོས་རེད་བསམ་གྱི་འདུག་དཀའ་ངལ་དེ། པེ་ཤེན་སི་དགོས་རེད། ད་སྒོར་མོ་བརྗེ་པོ་རྒྱག་རྒྱུ་གང་བསམ་ཚུལ་དོག་ད་དམིགས་བསལ་གི་ད་ངས་མི་ཤེས། ད་ཡིན་སྲིད་གི་ཅིག་དེ་བཤད་སྲོལ་ཡིན་ན་ཅིག་གཞན་པ་གི་ཅིག་ཁ་ནས་གོ་ནོ་ན་འདི་ཅིག་ལྐོག་ཟ་རུལ་སུངས་འགོག་ཡ་དང་ཨ་ནི་ཅིག་ཆི་ཟིག་ལྐོག་ཟ་རུལ་སུངས་འགོག་ཡ་དང་ཨ་ནི་ཅིག་རྒྱལ་ཁབ་པའི་ཅིག་ཆ་མ་འཇལ་ན་ད་སོ་ཆ་འཇལ་ཐུབ་ཡ་ཅིག་དེ་འདྲ་རེད། ད་དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱ་གི་འདུག་དེ་འདྲའི་ཅིག་ལ་ངོས་འཛིན་བྱ་དགོས་ན་ད་ང་རང་ངོས་ནས་ན་ཅིག་དགའ་བསུ་འདྲ་བོ་དང་ཅིག་རྗེས་སུ་ཡི་རང་བྱ་ས་འདྲ་བོ་རེད་ཤག་གནས་ཚུལ་ད་ལྟ་གི་དཀའ་ངལ་གི་གནས་སྐབས་ཀྱི་དཀའ་ངལ་འདི་ལ་ཨ་ནི་ཅིག་དམིགས་བསལ་གྱི་མི་སྐྱོང་གི་རྗེས་མ་ཅིག་འདི་འདྲའི་ཅིག་གནས་ཚུལ་འདྲ་མི་མང་ཚང་མ་ལ་ཅིག་ཆི་ཟིག་རྒྱལ་ཁབ་ན་ཆ་འཇལ་ཐུབ་ཡ་དང་ཨ་ནི་མི་མང་ཚང་མ་ཅིག་ཆ་མཉམ་འགྲོ་བཟོ་བ་ཅིག་རེད་བསམ་དུས་ཚང་མ་ལ་ཅིག་དཀའ་ངལ་ཆུང་ཆུང་ཡོད་གི་དེ་ན་ཅིག་དེའི་རྒྱབ་ལྗོངས་དེ་ལ་ཅིག་ད་ག་རང་དེ་མོ་ཅིག་ན་སོ་སོ་ནི་དངོས་གནས་སེམས་གཏིང་ནས་དགའ་གི་ཡོད་དེ་མོ་རེད། བསམ་བློ་གཅིག་ད་འདི་ཡག་པོ་རེད་བསམ་གྱི་འདུག་ག་ལ་ན་ནག་ཚོང་དེ་བྱེད་མཁན་རེད་ཚང་མ་ལ་ཡ་རྒྱ་གར་གཞུང་གིས་དེ་ཡག་པོ་དེ་བྱེད་པ། ང་རང་བསམ་ཚུལ་ད་ཡག་པོ་འདུག་བསམ་གྱི་འདུག་སྤྱིར་བཏང་བྱས་པ་ཡིན་ན་ད་མི་ཁ་ཤས་ཀྱིས་བྷེ་ལེག་མ་ནི་དེ་ཝའིཊ་མ་ནི་བཟོས་པ་ཡིན་ན་ཡིན་ན་དེ་ག་ལ་ཊེག་སི་ཕོན་ཆེན་པོ་ཅིག་ཕོག་འགྲོ་ར། ཊེག་སི་དེ་ག་དུས་ཡིན་ན་ཕོན་ཆེན་པོ་ཕོག་དུས་ཊེག་སི་དེ་ལགས་རྒྱ་དབུས་གཞུང་འགྲོ་ར། རྒྱ་དབུས་གཞུང་འགྲོ་གི་ཡོད་དུས་སྐབས་སུ་དེ་ལ་ཀོ་རབ་ཤན་ཉུང་བ། རྒྱ་དབུས་གཞུང་ལ་པེ་ཤ་ཕོན་ཆེན་པོ་ཅིག་བྱས་པ་ཡིན་ན་ཁོ་ཚོ་མི་མང་སྐྱོ་བ་དེ་ཚོ་ལ་བསམ་བློ་བཏང་ཡ་མང་སླེབས་ཡོད་ར་པེ་ཤ། མི་མང་ལ་དཀའ་ངལ་དཔེ་མང་པོ་འདུག་ཨ་ནི་ཡག་པོ་རེད་བསམ་གྱི་འདུག་ར། ཡ་ག་ཟེར་ན་ད་སྟོང་ལོ་རྫུན་མ་མང་པོ་ཐོན་གོ་ར། འོ་འདི་གི་ད་ཡག་པོ་རེད་བསམ་གྱི་འདུག་ར། ཡ་ལན་འགྲིག་ཅན་དཀའ་ལས་འདུག་